ཧྥ་རན་སི་ནང་དུ་མི་40། ཚ་དྲོད་གཡོལ་རྒྱུའི་ཆེད་ཆུའི་མཐའ་རུ་ཕྱིན་པར། མི་40་འདས་གྲོངས་སུ་ཕྱིན་ཡིན་པས། ཧྥ་རན་སི་གི་སྲིད་བློན་སེ་བྷ་སི་ཏི་ཡན་ལོ་ཀོར་ནུ་གིས་བདེན་དཔང་ཡང་ན་ཀོན་ཧྥོམ་གནང་ཡོད་ཡིན་པ། ལྷན་རྒྱས་ཁམས་བཟང་། ཐོག་མར་འཛམ་གླིང་ཤེས་རྟོགས་Tibet Global Insights ལ་སབ་སི་ཀ་རའིབ་གནང་རྒྱུའི་རེ་བ་ཞུ་རྒྱུ་ཡིན། ངས་གསར་ཁང་ཆེ་ཁག་ནས་བཏོན་པའི་གསར་འགོད་སྙན་ཐོ་ཁག་གཟའ་ཟླ་བ་ནས་པ་སངས་བར་གསར་འགོད་སྙན་ཐོ་ཉིན་རེར་རེ་རེ་ཕུལ་གྱི་ཡོད་པས། དེ་རིང་གི་གསར་འགོད་སྙན་ཐོ་དེ་ནི། ཡུ་རོབ་ཀྱི་རྒྱལ་ཁབ་དང་གཞན་རྒྱལ་ཁབ་མང་དག་ཞིག་གི་ནང་ཚ་དྲོད་ཧ་ཅང་ཆེན་པོ་ཆགས་ཏེ། ལོ་རྒྱུས་ནང་དུ་ཚ་དྲོད་དེ་འདྲ་བྱུང་མ་མྱོང་བའི་གནས་སྟངས་གང་ཡོད་པས། France་24་ཡང་ན་ཧྥ་རན་སི་24་གསར་ཁང་ནས་གསར་འགོད་སྙན་ཐོ་ཞིག་འདུག་པས། དེ་རིང་གི་ལས་རིམ་ནང་གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་ཞུ་རྒྱུ་ཡིན་པས་ཚང་མས་གསན་རྒྱུ་སྤྲོ་བོ་ཡོང་བ་ཞུ། དེའི་ཐོག་ཧྥ་རན་སི་ནང་དུ་མི་40། ཚ་དྲོད་གཡོལ་རྒྱུའི་ཆེད་ཆུའི་མཐའ་རུ་ཕྱིན་པར། མི་40་འདས་གྲོངས་སུ་ཕྱིན་ཡིན་པས། ཧྥ་རན་སི་གི་སྲིད་བློན་སེ་བྷ་སི་ཏི་ཡན་ལོ་ཀོར་ནུ་གིས་བདེན་དཔང་ཡང་ན་ཀོན་ཧྥོམ་གནང་ཡོད་ཡིན་པ། ཧྥ་རན་སི་གི་སྲིད་གཞུང་ནས་ཧྥ་རན་སི་གི་རྒྱལ་ཁབ་ཕྱེད་ཀ་ཙམ་Red Heat Wave Alert ཡང་ན་ཚོན་མདོག་དམར་པོ་ཡིན་པའི་ཉེན་བརྡ་གཏོང་ཡོད་འདུག་ཧྥ་རན་སི་ནང་གི་ཁོ་ཚོས་ཉེན་བརྡ་གཏོང་རྒྱུ་དེ་ལྗང་ཁུ། སེར་པོ། སེར་དམར། དམར་པོ་བཅས་སླེབས་ཀྱི་ཡོད་པས། བྱེད་དུས་དམར་པོ་དེ་ནི་ཛ་དྲག་ཤོས་ཀྱི་གནས་སྟངས་ཤིག་ཡིན་པ། ཛ་དྲག་ཤོས་ཀྱི་གནས་སྟངས་ཐོག་ཡོད་པ་དེ་དག་ནི། ཚ་གྲང་40་degree Celsius ཡང་ན་104་Fahrenheit དེ་འདྲ་ཡོང་གི་བསྡད་པའི་བདུན་ཕྲག་དེའི་ནང་སླེབས་རྒྱུ་ཡིན་པ་དང་། ཧྥ་རན་སི་གི་རྒྱལ་ཁབ་ནང་ཁོ་ཚོས་གྲང་གློག་གཏོང་རྒྱུའི་ཆ་རྐྱེན་ཚད་དང་ལྡན་པ་ཞིག་མེད་པ་དང་། དེ་ལ་བརྟེན་དཀའ་ངལ་མང་དག་ཞིག་འཕྲད་ཀྱི་ཡོད་ཡིན་པ་རེད། ད་ཆ་ཟླ་བ་དྲུག་པའི་ནང་དབྱར་ཁ་འགོ་བཙུགས་ལོང་མེད་པར། ད་ལྟའི་ཆར་སྔར་2003་གྱི་ཟླ་བ་བརྒྱད་པའི་ནང་ལོ་རྒྱུས་ཐོག་ནས་ཚ་གྲང་ཚ་ཤོས་ཤིག་བྱུང་ཡོད་པས། དེའི་ཐོག་དབྱེ་ཞིབ་པ་ཚོས་བསྡུར་གྱི་ཡོད་པ་དང་། 2003་ལོར་སྐབས་དེ་དུས་མི་15000་ཙམ་ཧྥ་རན་སི་ནང་ཚ་གྲང་ཆེ་བའི་རྐྱེན་གྱིས་འདས་གྲོངས་སུ་ཕྱིན་ཡོད་པ། མང་ཆེ་བ་དེ་ནི་ལོ་ན་མཐོ་བོ་སླེབས་པའི་མི་རྣམས། ཁོ་ཚོས་ནང་སོ་སོར་གྲང་གློག་གི་ཆ་རྐྱེན་ཚད་དང་ལྡན་པ་མེད་པའི་རྐྱེན་ཡིན་པ་རེད། དེ་འདྲའི་གནས་སྟངས་དེ་ནི་ཧྥ་རན་སི་གཅིག་པུའི་ནང་མིན་པ་དང་། ཡུ་རོབ་ཁྱོན་ཡོངས་ལ་འཛམ་གླིང་ཁྱོན་ཡོངས་ཀྱི་ཚ་དྲོད་ཀྱི་ཆ་སྙོམས་དང་ཡུ་རོབ་དང་ལྷན་དུ་བསྡུར་ན། ཡུ་རོབ་དེ་ནི་ལྡབ་གཉིས་ཀྱིས་འཛམ་གླིང་ཆ་སྙོམས་དང་བསྡུར་ན་ཚ་དྲོད་ཆེ་རུ་འགྲོ་གི་ཡོད་པ་དང་། དེ་ལ་རྐྱེན་པས་སྔར་འདས་པའི་ལོ་བཞིའི་ནང་ཚུད་ལ་ཡུ་རོབ་ཁྱོན་ཡོངས་ལ་མི་སྣ་འབུམ་གཉིས་ཙམ་ཚ་དྲོད་རྒྱས་པར་བརྟེན་ནས། མི་དེ་དག་འདས་གྲོངས་སུ་ཕྱིན་ཡོད་ཡིན་པས། གནས་སྟངས་དེ་དག་World Health Organization ཡང་ན་འཛམ་གླིང་རྒྱལ་སྤྱིའི་འཕྲོད་བསྟེན་ལས་ཁུངས་ཀྱིས་གསུངས་པར་བྱས་ན། མི་འབུམ་གཉིས་ལྷག་གིས་འདས་གྲོངས་སུ་ཕྱིན་པའི་གནས་སྟངས་དེ་དག་preventable ཡང་ན་མ་ཡོང་གོང་འགོག་ཐབས་བྱེད་ཐུབ་རྒྱུ་ཡོད་པའི་གནས་སྟངས་ཤིག་རེད་ཅེས་བཤད་ཡོད་པ། དེ་མཚུངས་ཀྱི་དབྱིན་ཇི་ལུང་པ་དང་ད་དུང་ཡུ་རོབ་ཀྱི་རྒྱལ་ཁབ་མང་དག་ཞིག་ལ་Red Extreme Heat Warning ཡང་ན་ཚོན་མདོག་དམར་པོ་ཡོད་པའི་ཉེན་བརྡ་ཆེན་པོ་ཞིག་བཏང་ཡོད་པ། ཚ་གྲང་ཆེན་པོའི་གནས་སྟངས་དེ་དག་ཐོག་ཚན་རིག་པ་ཁག་ཅིག་གིས་གསུངས་པར་བྱས་ན། ང་ཚོས་2024་ལོར་བལྟས་ན། འཛམ་གླིང་ཡང་ན་གོ་ལ་ཁྱོན་ཡོངས་ལ་2024་ལོར་ཚ་གྲང་ཆེ་ཤོས་དེ་ཆགས་ཡིན་པ་དང་། དེ་ནི་འཛམ་གླིང་ཚ་དྲོད་རྒྱས་པའི་ཡང་ན་Climate Change གི་ཉེར་ལེན་ལ་བརྟེན་ནས་ཡོང་གི་ཡོད་པ་རེད་ཅེས་བཤད་ཀྱི་ཡོད་པ། དེ་དག་ཐམས་ཅད་བྱུང་ན། ཡུ་རོབ་ཀྱི་ལྷོ་ཕྱོགས་སུ་ཡོད་པའི་རྒྱལ་ཁབ་ཚོར་སྤྱིར་ཚ་དྲོད་ཆེན་པོ་ཡོད་པའི་དཀའ་ངལ་དེའི་ཐོག་ད་དུང་Wildfire ཡང་ན་རི་རྒྱུད་དུ་མེ་ཤོར་བའི་དཀའ་ངལ་ཡང་འཕྲད་སྲིད་པའི་གནས་སྟངས་ཤིག་ཡིན་པ། ད་དུང་དེའི་ཐོག་ཡུ་རོབ་ནང་གི་རེ་ལི་ཡང་ན་ཊེན་མང་དག་ཞིག་ཚ་དྲོད་དེ་འདྲ་ཆེན་པོའི་ནང་བེད་སྤྱོད་བྱེད་ཐུབ་རྒྱུའི་གནས་སྟངས་བཟོས་མེད་པས། དེ་ལ་བརྟེན་ཁོང་ཚོས་ཊེན་ཡང་ན་རེ་ལི་མང་དག་ཞིག་ཀེན་སེལ་ཡང་ན་མེད་དུ་བཟོས་པ་དང་། ད་དུང་རྒྱུན་ལྡན་དང་བསྡུར་ན་ཉུང་དུ་འགྲོ་གི་ཡོད་པ། མདོར་བསྡུས་ན། ཚ་གྲང་ཆེན་པོ་དེ་ལ་བརྟེན་མི་མང་ཚོས་རྒྱུན་ལྡན་ལྟར་མི་ཚེ་སྐྱེལ་ཐུབ་ཀྱི་མེད་པའི་གནས་སྟངས་ཤིག་ཆགས་ཡོད། དེ་ནས་གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་དེ་ཞུས་ཟིན་པ་ཡིན། ང་ནི་ ཧྥ་རན་སི་ནང་གནས་སྡོད་བྱེད་པའི་བོད་རིགས་ཤིག་ཡིན། ངའི་མིང་ཡོན་ཏན་ཟེར་གྱི་ཡོད། ལས་རིམ་དེ་ཡག་པོ་འདུག་དགོངས་ན་དགའ་རྟགས་གནོན་པ། བརྒྱུད་སྐུར་བྱས་པ། གཞན་ཡང་སབ་སི་ཀ་རེབ་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། བཀའ་དྲིན་ཆེ། ལས་རིམ་རྗེས་མའི་ནང་མཇལ་ཡོང་།